ཧེ་ལོ། ཚང་མ་ལ་ཡང་ཀུན་དགའ་ཅ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཨ་ནི་ང་ཚོ་ངས་བརྙན་ཐུང་ཅིག་བཟོས་ཡིན། བརྙན་ཐུང་ག་བཟོས་ཡིན་ན། Sibling Stack ར། Q&A དྲི་བ་རོ་དྲི་བ་དྲིས་ལན་རོ་ཅིག་རེད་ར། ཨ་ནི་ཡུ་ཊུབ་འགོ་མ་ཚུགས་སྔོན་ག་ལ་ཡིན་ལབ་ན་ང་ཚོ་གི་བརྙན་ཐུང་ལ་It's Me Palden Channel ལ་རྒྱབ་སྐྱོར་དང་ཨ་ནི་love support མང་པོ་ཅིག་རག་དགོས་སང་། ཨ་ནི་ཚང་མ་ལ་ག་ལ་ར། ཐུགས་རྗེ་ཆེ་གནང་ལ་ཡིན་ར། ཨ་ནི་ཀིའུ་རུ་ཏུ་ར། སབ་སི་ཀ་རའི་བར་ཡག་པོ་རོ་ཕར། ཨ་ནི་མི་དགའ་བོ་རུ་ཆི། ཨ་ནི་ཀ་མེན་ཡག་པོ་རུ་སྤྲད་ཤིག་ཀིའུ་དུ་ཡང་ཀ་མེན་སྡུག་ཅག་རུ་ཅི་ར་ཡང་། ག་ར་གོ་ས་ངས་གོ་ས་ལས་ཀ་མེན་སྡུག་ཅག་རུ་སྤྲད་ཤིག་ག་ཅིག་གོ་ས་ཡང་བཏང་ག་མ་ཡང་མི་བཏང་འགྲོ་ལེ་རི་ཡ། ང་ཡིན་ནི་ཨོ་ད་ཁ་ཅོར་ཀ་མེན་སྤྲད་ན་བྱས་མ་ར། ང་ཚོ་ཡིན་ནི་ཨོ་ཁེ་ཨོ་ཁེ་ལེན་ད་ཉམས་ཡོད་བཏང་ཤེ་བར་ཧ་ཡ། ག་མ་ར་ཁྱོ་རོ་ཤི་ར་ནི་རེ་ཡོད་མ་ར། ངེད་ཀྱི་དྲི་བ་30ཅིག་ད་ངས་བཟོས་ཡོད་ར། དེ་ལ་ང་རང་ཉན་མེད་ར། ངོ་དེ་དྲི་བ་བསྐུར་ཡ་ཡིན་ད་ཁོ་ཚོ། ད་ང་དྲི་བ་བསྐུར་ཚོ་ཡིན་ར། ད་དུང་ཨིན་རོ་དེ་ཤེས་ད་ཁ་མོ་རོ་དེ་ཤེས་རེ་ཤེས་ར། གོ་ངེ་བ་ཅི་ལས་ཅ། ང་ཆུ་ད་དེ། ད་དེ་ཨིན་རོ་ཤེས་ད་ལ་ཨིན་དེ་ཤེས་ངེས་ཤེས་སོ་གི། ཡ་ཡ། ཨ་ནི་ད་དེ་རིང་དྲི་བ་འདི་ད་དང་པོ་དྲི་བ་དང་པོ་ཁ་ལོག་ག་ད་དྲི་བ་འདི་ད་ང་ཚོ་ཚང་མ་བད་ཁོ་ར་ཨོན་ལོག་ད་ཧ་བ་ཡ། ཁབ་ཏུ། ཁབ་ཏུ་ད་ཧ་བ་ཡ། ཁབ་ཏུ་འགྲོ་ཅེ་མ་སྐྱོ་མ་ར། ཨོ་ཅེ་སྐྱོ་བ་མ་ད་ས། དྲི་བ་དང་པོ་འདི་ག་རེ་ཞིག་ན། What one thing we have in a common? ད་ང་གཉིས་ལ་གཅིག་པ་ག་རེ་ཡོད་རེད། ང་གཉིས་གཅིག་པ། གཅིག་པ་ག་རེ་ཡོད་རེད་ང་གཉིས་ལ། སྣ་བུག་དང་ཁ། སྣ་བུག་ད་ནི་སྣ་བུག་དང་མོ་ན་ལུས་ཏུ་གཉིས་ཀ་ཞིག We have in common ལ་ད། འདི་ག་ལ་ན། ང་ན་ཤོ་པིང་བྱེད་དགོས་ཡོད་ར། ཨ་ནི་ཀུ་སང་ནི་ཤོ་པིང་དུ་བྱེད་དེ་དགའ་བོ་རུ་ཡོད་ར་ཡ། འོ་ནི་གཅིག་པུ་རུ་བྱེད་དུ་ར། ང་ཡིན་དྲི་བ་དང་པོ་འདི་རེད་ཤག་ནི་ད་དྲི་བ་30བཟོས་ནི་ཁྱོད་ཚོ་མ་ཉོབ་ན་རང་ར། མ་ཉོབ་ནོ་ར། མ་ཉོབ། མ་ཉོབ་ན། མ་ཉོབ། མ་ཉོབ་རོགས་གནང་། མ་ཉོབ་རོགས་གནང་། མ་ཉོབ་གནང་། མ་ཉོབ་རོགས་གནང་། མུ་མཐུད་ནས་ད་དྲི་བ་30དེ་ཐག་ནི་ཟེར་རོགས་གནང་ར། ཁོ་སང་ད་རེ་ཐེབས་དང་པོ་ལ་བ་ར། བི་ཌིའོ་སྒང་ནས་ཞུ་ད་ཟེར་རོགས་གནང་ལ་ཅི་ཡ། ཨན་དྲི་བ་གཉིས་པ་དེ་ག་ལ། What do you like about each other? ད་ང་གཉིས་གཅིག་ག་ར་ལའིཀ་བྱས། ང་ཀུ་སང་ལ་ག་ལའིཀ་ཡོད་ན་ན། མོ་ཀེ་རིང་ཡོད་ང་ལ་ཡ། དྲང་པོ་བཤད་ན་ཀེ་རིང་ཡོད་མོ་ང་ལ། ཀུ་སང་ང་ལའིཀ་འདུག་ཡ། ད་ལའིཀ་ལ་ག་ལ་ད། ད་ལའིཀ་དེ་མོ་དེ་ཅིག་ལན་ལེ་ད་ཡོད་ར། ད་ཅིག་ཡོད་ར། ད་སོ་སོ་ལའིཀ་འདུག་ཡོད་ར། ད་ང་ལ་ག་ཡང་ཅིག་ཡོད་ར། ད་ངས་ཁྱོད་ལ་ཅིག་བྱིན་ནི་ཁྱོད་ཡང་ལའིཀ་འདུག་ཡོད་མ་ར། ད་ཤིན་ས། ད་ཕ་ལོབ་བཏང་གི་འདུག་ཡ། ཀེར་ཁྱེད་ད་ཁྱོད་ང་ལ་ཀེར་ལ་ར། ངས་ཁྱོད་ལ་ཀེར་ལ་ད། ང་ག་རེ་སེམས་པ་བསམ་གྱི་ལ། ཁྱོད་རང་ག་རེ་ང་ལ་ག་དོན་དེ་ལབ་ཕ། ཉོར་ས་ཞིག་ཏུ་ཅི་སེམས་ཞིག་ཏུ། ད་འོ་འདི་ལ་ཏེ་ཅི་བའི་བ་པུ་རེ་ཨིན་ཏི་སམ་བཏང་གི་ད་ཁ་ཆུར་ད། འོ་ལ་དར་ཁོ་ར་ལའིཀ་འགྲོ་འདི་མེད་འདི་མི་གོ་ར་ག་དེ་རྩ་ཆེན་པོ་ཡོད་ད། དེ་ག་དེ་ག་རག་རེད། འདི་དམིགས་བསལ་གྱི་འདི་ཁ་ལོ་ལ་འདི་དེ་འགྲོ་འདི་མེད་ད། ཁ་རྩ་ཆེན་པོ། ཁ་རྩ་ཆེན་པོ་ལེ། ཁོ་ར་ཁྲོ་ལེ་ལོག་འགྲོ་གི་འདུག་ང་ལའིཀ་ལའིཀ་འགྲོ་མེད་རེད་རྡོག་རྡོག་ད་ང་ལ་ལའིཀ་ལོ་ན་བེང་གཅིག་དགོས་ར། ད་ག་རེ་ཡིན་ན། ངས་ཧ་ལ་ས་ཁྱོད་ལའིཀ་ཁྱོད་དེ་ཀེ་རིང་ཚོ་ལ་ས། ཁྱོད་ལ་མི་འདུག་ནི། བེང་སྐྱབས་ཆེ་རིሽ། ཨ་ནི་དྲི་བ་གསུམ་པ་དེ་ག་རེ་ན། Who is older ལ་ས། ད་དེ་ཁྱོད་ཡིན་ར་ད། དེ་ང་ཆེ་རེད། ཁྱོད་ཚང་མ་ཡི་ཧ་གོ་རེད། ང་ཡི་བར་ལ་ལོ་བཞི་ཁྱད་རེད། ཨ་ནི་དྲི་བ་བཞི་པ་དེ། Who eat most ལ་ས། སུ་མང་ཟ་ལ་ས། ད་ཨེ་པི་ཊའིཊ་ད་ང་ལ་མང་བ་རེད། ང་མང་ཟ་ཐུབ་ཡོད་ར། ཨ་ནི་དྲི་བ་ལྔ་པ་དེ། What is your most memorable argument? ད་ང་གཉིས་ཧ་འདུག་ཅིག་ཡོད་ར། ད་བཙན་རྒྱ་སྤུན་ཀྱག་སི་བི་ལིང་སི་བར་ལ་ད་བཙན་ད་ཡོད་པ་ཡིན་ན་བཙན་ཡོད་ར། ང་གཉིས་བཙན་བཙན་གྱི་ཡོད་ཞོར་ད་ཁྱེད་ཆ་ལུ་སུས་ད་ངས་ཆ་མོ་ར། སྦེང་ལོར་སླེབས་ཡ། ལོ་གསར་རེད་གོ་ས་ར། ང་ཚོ་སྦེང་ལོར་ལ་ཁྱོད་ཚོ་ཧ་གོ་ན་ཊེག་སི་མ་ད་ཡ་འབྱོར། འོ་དེ་ལ་ཡ་ཤོ་པིང་གེ་ཆུ་ལ། འོ་དེ་ཤོ་པིང་གེ་ཆུ་ལ་ད་ར། མོ་དང་ངའི་སྤུན་ཀྱག་མོ་ཡ། ང་ཚོ་ལ་སྤུན་ཀྱག་མོ་ད་བཞི་ཡོད་ར། འདི་བུ་མོ་གཉིས་ཡོད་ད། ཨ་ནི་ཆུང་བ་འདི་ལ་ཁོ་རང་གཉིས་ལ་ངས་ཆུ་བོ་ལ་ར་ཡ་ཤོ་པིང་། ཨ་ནི་ཕ་མོ་ཡ་ང་ལས་ཀ་སླེབས་ས་སི་ང་ལས་ཀ་ད་སླེབས་ཚང་མ་ཆི་ལས་ཀ་སླེབས་ཐོག་ར་ཡ། ད་ལམ་སང་མོ་ཤོ་པིང་ཁྲིད་ར་ཡིན་ད། ཨ་ཅག་ཧོ་ཡ་ཉ་འདི་ཤི་ཡ། ད་ང་ལས་ཀ་སླེབས་རེད། ད་ཨམ་བསམ་བཏང་ར། ད་འོ་ད་མོ་སླེབས་སོང་བསམ་བཏང་ཡ་ར་ཧོ་ཡ། ཅོ་པ་ཡ་ཐག་ཡ། ཡུལ་ཚ་ཐོག་མ་ཆི་ད་ལི་ཐག་ཡ། ཐག་ཡ་ཡུལ་ཚ་ཐོག་མ་ཆི་ད་ལི་ཡ། མ་རེད། ང་ཡ་འདི་དུས་ང་ར་ཡ་ཁ་པ་ལ་ཉོ་ལ་བ་ཡ། ཀོ་རི་ང་ལ་ཟ་འགྲོ་བསམ་ཟ་ཡ། ཁྱེད་རང་ཡོད་ཆིག་མོ། ད་རེ་རེ་ཤོ་ར་ད་ཆུ་ལོ་འགྲོ་རེད། མོ་ཐོག་ཏུ་ཚོ་མེད་འགྲོ་ལོ་ད་ཚོ་མེད་འགྲོ་ཧ་དུ་འགྲོ་ར་ད། ཆུ་ལོ་ད་མི་ཨོ་སི་ལི་ལ་ད་ཁ་ལོ་ད་སུ་ད་ཅི་ག་ཡ་སུ་ཡ་ཡིན་ནོ་འགྲོ་ར་ཡ། ཨོ་ཁེ། ད་ཡིན་ནའི་ཡ་ད། གོ་ལོ་ངས་དེ་ཡང་མོ་ཆེན་དུ་འགྲོ་བར་ད་ཡ་ཧའོ་ཡ། ང་ཅི་དུ་མར་ད་ཧའོ་ཡ། ཨིན་ཀེ་གེ་ཨ་འོ་ནི་ང་ནི་ཙེ་སྡུག་ཅག་ཤོས་ཅིན་ལ་ཁ་ཅིག་མོ་གོ་ར་ཡུ་འགྲོ་ཧའོ་ཡ། ང་ལ་ད་ང་ལ་པ་ས། ད་ག་རེ་ཡིན་ན་སླེབས་པ་ས་ར་ཁྱོད་ཡིན་ན་སླེབས་པ་ས་ར་ང་སླེབས་ཡིན། འདྲེ་ར་ང་ད་ཆིང་ཐིན་སྤྲོད་ར་ཅིན་ཤ་ཡིན་ད་ར་འདྲེ་ཡང་ཕ་ལས་ར་སྙིང་ཡོད་ཅིག་ས་ཧོ་ཡོད་ཡང་སེམས་པ་ཅི་སུས་མི་འདའ། ཡང་ཕ་ནས་ཕོན་བཏང་བི་ཌིའོ་ཀོལ་བྱས་འདི་ཡག་པོ་ད་འདི་ཡག་པོ་ད་ཅོ་པ་རི་རི་ཕོན་ཧོ་རི་མ་རྒྱ་ར་ཧོ་ཡ། ལ་སི་ལ། གོ་ལོག་ཤི་མི་རི་ཤི་ཉོས་ཡིན་ར་ང་ཚོ་5000་6000ཟེར་ཉོས་ད་ཉེ་གོ་ལོ། ངོ་ཚ་ཆེ་མ་ཚ་ད་དྲན་པ་ཅི་ཚར་ད་ད། ཡོད་མ་ཡོད་མ་མ་ཤི་ནི་མོ་ཅི་ཡ། ད་ལའོ་ཁྲོ་ལི་ལེན་ལེ་ལའོ་ལའོ་ནི་མོ་ཅི་ངེ་མོ་ཅི་ཧེད་ག་རེ་མེད་ལའོ་ལའོ། ཡ་ཡ། ནེག་སི་ད་ཡ་མང་པོ་འགྲོ་ཆ་ད་གི་དྲི་བ་གཅིག་སྐོར་ཁ་སྟ། Do we have a nickname each other ལ་ཤི་ད། ད་ཡ་མོ་ལའི་འདི་ཡ་ནིག་ནེམ་མ་ར་ད་མ་ར་ད་ག་ངོ་ཚ་ཡ། ལའོ་ལའོ། ཁ་འདིར་ཤ། ང་ནིག་ནེམ་ག་རེ་ན་they call me ཉི་མ་ཆུང་ཆུང་ང་ཚོ་ཡ་པི་ཉ་མོ་བཞི་ཡོད་ར་ད། གཅིག་ཆུང་ཤོས་དང་འོ་འདི་ལ་ད་མིང་ཐོག་འདི་དམིགས་བསལ་གྱི་ལྟ་ཡོད་མ་རེད། གོབ་སོ་འདི་ད་དམིགས་བསལ་ཞིག་ར་ཡོད་མ་རེད། ད་ང་ཚོ་ཉམ་གསུམ་ཞུ་ར་འོ་འདི་ལ་ད་མིང་ཐོག་ཡོད་ར་ཡ། ང་མིང་ཐོག་ཁ་ཁྲི། མོ་མིང་ལ་ཁ་ཁྲི་ལབ་ཁ་ཁྲི་མོ་ཁ་ཁྲི་ལབ་ཡ། ང་མིང་ལ་ཡ་ནག་ཁྲི་ལབ་ནག་ཁྲི་ཡ། ང་འདི་ད་སོ་སོ་མུ་རུ་ར། ཡིབ་ཉམ་མོ་གཞན་པ་འབྱོར་ད་ཆུན་ཙི་ལ་མོ་ལ་ཁ་ལ་ར་སེབ་ཙ་ལ་ཉིན་ཅི་ད་ཁོ་མོ་ད་དེ་ད་ཉག་ས་ཤོ་ལས་འཇོ། ཨ་ནི་ང་ཚོ་ལ་མིང་ཐོག་འོ་འདྲ་འགྲོ་འབྱོར་ཡ། དྲི་བ་གཞན་པ་བདུན་པ་འདི་ཁ་ཤས་ན། Who most talkative siblings ཟེར་ས། སུ་གི་ཤུན། ཤུན་རེད། ད་ང་གཉིས་ནང་ལ་ད་ང་གཉིས་ལ་འོ་ར་ཙི། ང་གཉིས་ནང་ལ་ང་ཡོད་རེད། ང་ཚོ་གི་talkative siblings སུ་ལ་ན་མོར་ཁ་མང་ཆེ་རང་ཡ། མོ་ད་ཨོ་སི་ཀི་པི་ཉ་མོ་གཞན་པ་འདི་ད་ཁ་མང་ཆེ་རང་ཡ། མོ་ནས་དེ། ཨ་ནི་དྲི་བ་བརྒྱད་པ་འདི་who takes longer to get ready? Longer to get ready. ཁྱོད་མ་གི། ང་ཡིན་གྱི། མོ་འདི་མ་འགྲོ་སྐོར་གུར་ང་ད་དེང་སང་རྒྱག་པ་རོ་ཆ་ར་ཨ་ནི་ཡ་ཨིང་འགྲོ་ཞེ་ར་མི་འདུག་དོབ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 ་སྐོར་ར་ཡ་འགྲོ་ཤ་ཡོད་ཡ། ད་མོ་འདི་སྐམ་པོ་རོ་གཟུགས་པོ་ཡག་པོ་རོ་ཆ་ར། གཟུགས་ཡག་པོ་རེད་ག་ཁོ་ལོ་ཡ་ཅིག་གྱོན་རོ་བརྗོད་ར་འོ་འདི་མོ་འདི་ཅིག་མ་ང་འགྲོ་སྐོར་གུར་ཡ། མ་ང་འགོར་གུར། ཨ་ནི་དྲི་བ་དགུ་པ་འདི་ཁ་ཤས་ན་who is more concerned with appearance? ད་གདོང་པ་ལ་ལྟ་ངེས་ཧའོ་ཡ། སུ་ང་། ང་ར་ས་ང་འདི་ཞིག་ང་ད་འདི་མེད་ད་ཡ། ང་ད་ཁ་ཁུ་ཤི་ལྟ་ཡི་མེད་ད་ཧའོ་ཡ། དིལ་དིལ་དིལ། ཨ་ནི་དྲི་བ་10་པ་འདི་ཁ་ཤས་ན་which one of you closest to your parents? ད་ང་ཡིན་པཱ་ལགས་མ་ལ་སུ་ཡོད་ཆ་མེད། པཱ་ལགས་མ་ལ་དགའ་སུ་ཡོད། ང་ཡོད་ར། ང་ཡོད། ཨ་ནི་དྲི་བ་11་འདི་who is more short temper? རླུང་སུ་ཚ་ད། ང་ཚ་རླུང་། ཡིན་པ་མ་ང་། ཁྱེད་རླུང་ཚ་ཡོད་ནི། ཡོད་ཁྱོད་ར་མེད། ཧོ་ལོ་ལེ་མེད་ང་། ཞེས་ད་ང་རླུང་ཚ་ཡོད་ལ་ཟེར། ཨོ་ཁེ། ད་རླུང་ཚ་ཡོད་ར་ཡིན་ནའང་། ད་དྲི་བ་12་འདི་who's more generous? ད་སུ་ཧའོ་ཡ་ད་སྐྱ་བོ་མར་ད་ཡང་སུ་སེམས་པ་ལ་ཡག་ལའོ་ར་ད། འདི་ད་འདི་ད་མ་ད་ད་དེ་ར་ད་མི་བཏང་གི་ར། ང་གཉིས་ནང་ལ་ད་ང་གཉིས་ནང་ང་ཡོད་ར། ཁ་ཤས་ཁྱི་ཁྱི་ཁ་ཤས་ཁྱི་ར། ཨ་མ་ང་ཁྱི་ལ་གཅིག་པོ་ཁ་ལ་བཀྲིས་མེད་ད། ང་ཡོད་ང་ཡོད། མ་ད་generous ང་ཡོད། ད་ལབ་ད་generous ཁྱི་རེད་ད་ཁྱི་རེད་ཁྱི་རེད། ད་ར་ད་ང་ར། རེད་ད་རེད། ཨ་ནི་best at keeping secret ལ་ཤ་ད། དེ་ད་ཡང་ང་ཡིན་secret ཉན་མེད་ད་ང་ཡིན། དུས་ཚོད་ད་ཚར་སྐྱེ་ཤིན་ནུ། དུས་ཚོད་རང་ད་ཡ། ང་ཨ་ནི་ཤིན་ཚོ་ར་མེད་དགོས། མ་རེད་མ་རེད། ཆུང་བ་དེ་ལས་ཆུང་བ་དེ་ཆུང་བ་དེ། ཨ་མ་སྐད་ཆ་ད་number one་འདྲ་ཡ། ད་དེ་ཤི་ད། མ་ཤི་ག་དུས་ག་དུས་ལས་ཉན་སྐད་ཆ་ག་དུས། མ་རེད་མ་རེད། སྐད་ཆ་ལས་ལའོ་མ་ད་ང་གཉིས་ནི་secret སུ་ཡག་ག་ཉན་གི་རེད་ལ་ད། དེ་ད་ཁྱེད་ཡོད་ལ་ཡ། འོ་དེ་ད་secret ང་ཡག་པོ་དཔེ་ཉན་གི་ཡོད་ད་ཅིག་ཡོད་ད། secret ང་ཡག་ཉན་གི་ཡོད་ཡ། མོ་ལ་ཡག་ཉན་གི་ཡོད་ད། Which of you is the funniest? ཇོག་སུ་ཚ་དང་ཧྥ་ནི། ཧྥ་ནི་འདི་ཇོག་ཚོ་འདི་ཁྱེད་ཚོ་བྱིས་གི་ཡ། ཉི་མ་དང་བི་ཌིའོ་བཟོས་དུས་ཅིག་ཡ། ད་མོ་བི་ཌིའོ་ལ་ཀེམ་ར་ཕེས་བྱེད་ཐུབ་མི་འདུག་ལ་ད་ཡིན་ན་real story ཉག་པོ་བཟོས་ད་ར། ཡ་ཅིག་བི་ཌིའོ་བཟོས་ར་ཡ་ཁྱེད་ཚོ་ཇོག་ཚོ་ཇོག་ཚོ་འདི་ཡ་རེ་ཨེག་ཤན། མ་རེད་ཨེ་འདྲ་མ་རེད་ད། མོ་ཧྥ་ནི་བི་ཌིའོ་ནང་ལ་ར་བི་ཌིའོ་ནང་ལ་སོ་སོ་གང་འདྲ་ཡོད་གི་འདུག་སྟོན་གོ་ར། འོ་དེ་ང་དཀའ་ལས་ཁག་པོ་འདུག་སོ་སོ་མེད་གི་དེ་བྱིས་ར་ང་ཉོབ་གི་like ད། སོ་སོ་ག་རེ་ཡོད་གི་སྟོན་ན་ད་ཡག་པོ་ད་ཡ། ང་འདི་རྫུན་མ་རྫུན་མ། ང་ད་ཁྱོད་ཧྥན་བེ་ཡོད་ལ་ད་ག་རེ་ཡིན་ན། ཨ་ནི་དྲི་བ་ད་15་འདི་ཁ་ཤས་ལ། Which of you lazy? སུ་ད་ཁ་ཡིན་པ་འདི་ད། ཨ་ལ་ད་རེད། ལེ་ཛི་ཚ་བོ་ཡོད་ང་ལེ་ཛི་ཚ་བོ་ཡོད་ར། ད་དེ་ད་ངོ་ད་ད་མོ། ཨ་ནི་དྲི་བ་16་འདི། Have you stolen anything from each other? If it's so, then what was it? ལ་ལིབ་སི་ཊིག་ག་ངས་ཁྱོད་ཁྱི་སི་ཁྱོད་ཁྱི་སོ། ང་ཁྱོད་དེ་མ་ང་ལིབ་སི་ཊིག་ཁྱི་ནི་ཡ། ལེ་ཡ་ནི་ངས་ལིབ་སི་ཊིག་ཁྱི་དུ་ལེ་ཡ་ནི། ང་ཡ་ཁ་ཆུང་ང་དྲིན་པོ་ཁ་སི་ལ་ཀུ་སང་གི་ཁ་ཁྱི་གུ་ཁྲོ་སི་ལ། ང་ཉི་མ་ནང་ལ་ཡ་ངས་ཡ་ཅི་མེ་ཀབ་བོག་སི་ཡ་ཤུ་ནི་མ་སི་ཀ་ར་ལ་མ་སི་ཀ་ར། མ་སི་ཀ་ར་ཁྱོད་ཁྱི་གུ་མ་སི་ཀ་ར་ད་ཁྱོད་ཁ་མོ་ཅི་ཁྱི་སི་ཡ་ངས་ཡ། ནོ་ང་མ་སི་ཀ་ར་ཁྱི་མི་གུ་ང་མ་སི་ཀ་ར་ཆོས་གོ་མེ་ཉི་མ་ཁྱི་སང་ང་ཆུ་ཡི། ད་ཁྱོད་ཁྱི་སི་ད་ངས་ལེ་ད། ངས་ཁ་མོ་ཁྱི། ད་ཁྱོད་ཁྱོད་ཅ་ལ་ཁྱི་སི་ད་ངས་ཅི་ང་མ་སི་ཀ་ར་མིག་ལ་ཤ་ཅི་ཁ་ང་མ་སི་ཀ་ར་ལ་དྲན་པ་ཡག་པོ་ཉམས་དུ་ཤི་ཡ། པ་ལ་ང་ད་ཡི་གུ་ཉམས་ཁྱི་མི། ཨོ་ཁེ། ད་ཁྱོད་ང་ལ། ཁྱོད་ངའི་ངས་ཁྱོད་ལ་ཁྱི་རྒྱུ། ཁྱོད་ངའི་ནང་དོ་ལ་ཁྱི་ཡི་གུ། ཨ་མ་སུ་ད་ལ་གོ་ལོ་ཡ་རྫུན་མ་ཆགས་ཡ། ཨ་མ་རྫུན་མ་ནས་ཁྱི་རང་ནི། ད་ཨོ་ཁེ་ཕའིན་ད། What was the last message we sent each other? ད་ཡི་last message ག་དུས་དང་དང་པོ་དང་ར། དེ་ར་དང་པ་ཡི་ག་ལ་པིས་མགྱོགས་སུ་ར་གོ་སུ་ཡིན་ལ་ས། ཨ་ལེ་ཨོ། དེ་རིང་ན་མོ་ང་ལ་མེ་སེ་ཇི་སླེབས་ཡ། སྟོན་གོ་ར་ད་མོ་ང་ལ་མེ་སེ་ཇི་ག་བཏང་ས་ན། བག་ཏོ་བཟོས་ལ་ཟེར་ཨོ་ཊོ་ནང་སྐྱོར་ཤོག་ལ་ཟེར། ང་ལ་ནེཊ་མེད་ཨ་ནི་ཟེར། Come here by auto once you are done because ལ་ཟེར། I have made a བག་ཏོ་ལ་ཟེར། ད་ང་ལ་ཡ་ནེཊ་རྫོགས་སོང་ཞིག་ཡ་མོ་ལ་མེ་སེ་ཇི་མེད་མཐོང་མ་ཟེར། སིམ་གོ་ཆི་མི་འདུག་ཡ། ཆི་མེད་ཡ། ཨ་ནི་དེ་ལས་ལ་ཤི་ནི་མོ་ལ་ཧོཊ་སི་པོཊ་ཤེར་བྱེད་ལ་ཨ་ནི་ཅི་ནི། ད་ཐུག་སོང་མེ་སེ་ཇི་དེ་ལས་ཤི་ནི་ཧ་འོ་སོང་མོ་ང་ལ་ཁ་ལག་བག་ཏོ་ཟེར་ཞིག་ཡ་ང་དགའ་བོ་ཡོད་ཡ། མོ་ང་ལས་ཀ་ལས་བ་དུ་ཁོ་ར་ཡང་ཁ་ལག་ག་ཡིན་ན་འགྲོ་གྲོ་འགྲོ་ལྟོ་འགྲོ་འདི་ད་ཡ་ལས་བ་དུ་ཁ་ལག་དུ་ར་ག་ད་བར་ཆུ་ཟེར་ཡ་སེམས་པ་ཡ། ཨོ་ཞི་མོ་འདི་ལས་ཁ་ཅིག་ལ་བ་མོ་ཡི་ཨ་ཊ་ཅིག་རུ་སུ་ཞིག་གེ་འོན་འདི། ཨ་ཊ་ནས་གྲོ་ཏག་པ་ལི་ར་ནི། ཨ་ནི་ད་དྲི་བ་16། ཨ་མེན་16ཚར་སི་ར་གོ་སང་17ཚར་སི་ད་18། What you guys don't like each other. ད་ང་མོ་ང་ལ་ངའི་མོ་ལ་མ་དགའ་ཞོ་ང་ག་ཡི་ལོག་ག་མོ་ལ། དྲན་པ་ཡ་ག་ཤི་ནི་རུ་ཞུར་ག་ཤི་ནི་ཧའོ་ཡ་ག་ཤི་ནི་ཨ་མ་ཅི་སིང་ཁྲེར་ཅིག་ལག་ར་དྲི་མ་ཤི་ཟེར། ཅ་ལག་ཁ་ཤི་དྲི་མ་ཤི་ཟེར། འོན་ཏེ་ད་ང་ང་ཉི་མ་ཨིན་ཅི་མེད་ད་ང་དེ་ཚོ་ཡང་དྲན་པ་ཨན་འདྲ་ཞིག་ཤི་ཤི་ད། མོ་འོན་ཏེ་ག་རེ་དྲན་པ་རྗེས་སུ་རུ་ཞུར་ཡ་ཨན་ཀུ་སང་ཁྱོད་ང་ལ། རླུང་རླུང་ཉིབ་ཀུ། རླུང་། རླུང་ཚོ་ར། ཨ་ལ། ད་དྲི་བ་19དེ་ཁ་ཤི་ལ་བ། རུམ་སུ། Whose room is more messier? རུམ་སུ་མེ་སི་ཡར། ང་རེད་ད་བ་རེད། ཨ་མ་ཚང་ང་ཁྱོད་བུ་ཡ་གི། མེ་ཀོ་ཤི་ཁྱོད་ར་མེ་ཀོ་ཤི་ག་ས་ང་ལ་ཀ་ལི་རོ་ཁ་ཤི་ཤི་དང་། ང་ཀ་ལི་རོ་ཁ་དེ་ག་ས་གི་དེ་ཚོ་ཤ་ཡི་ག་ཤ་པོ་ར་ཁྱོད་བ། ད་འོ་འདི་ཁྱོད་ཤ་ཤ་ཡ་ནི། མང་པོ་ཤ་ཡི་ཡ་ཁྱོད་བ། ད་དྲི་བ་20དེ་ཁ་ཤི་ལ་བ། མོར་ལ་ད། Who gets up first in morning? སུ་སྔ་ལ་ངར་ངར་ང་། ཁྱོད་ཀྱི་རང་། ཁྱོད་ཉག་འདིར་ངོ་ཉག་འདིར་ཡ། ང་ད་འདི་གཟུགས་པོ་སྡུག་མེད་ན་ག་ཡིན་ནས་ངས་ལངས་འགྲོ་ཡོད་ད་ག་ལ་ནས་ངོ་ཡང་ཉག་འདིར་ཁ་ཆུ་རུ་ཁ་ཆུ་སྡུག་སོང་ནས་ཡ་སྙིང་རྗེ་ད་ཇི་ད་ཁ་ཆུ་སྡུག་སོང་ལོས་ཉག་འདིར་ར་ཡ། ཨ་ནི་དྲི་བ་19འདི། Who gets in trouble more ལ་ཤག trouble. Trouble ཡ། ད་དཀའ་ངལ་ན་མང་པོ་ཚུད་ཡོད་རུ་སུ་རུ་ཁུ་སང་ཨ་ནི་ནས། ཁྱོད་འགྱུར་ད། ང་ལ་ཡིན་ཧ་ཚུད་ད། ཨ་ལ་ད་ང་ཡིན་གྱི་ད་ང་རེད། ཨོ་ཁེ། ངོ་རེད། ཨོ་རེད་ང་རེད། དྲི་བ་22འདི། Who is good in cooking? Who is good in cooking? ཁ་ལག་ང་ཡིན་གྱི་ད། ཨ་མ་ཞེ་གི་ཁ་ལག་ད་ང་ཡག་པོ་བཟོས་ཐུབ། ངས་བཟོས་མེད་མ་འདུག་མཚམས་མཚམས་ཁ་ལག་ད་ང་ཡག་བཟོས་ལོ། ཨ་ནི་དྲི་བ་23འདི། Who likes movie more? ད་ལྟད་མོ་ད་ང་ད་ང་ལ་དགའ་བོ་མེད། ང་དགའ་བོ་མེད། ང་ཚོ་མུ་ད་ཀོ་རི་ཡན་ཌ་ར་མ་རུ་བལྟས་མེད་ཁྱོད། ཨ་མ་མཚམས་མཚམས་ང་དགའ་བོ་མེད་ད་ཡང་ད་ག་དུས་ཚོད་མ་ཁུན་འདུག་ད་འོ་འདི་བལྟས་བལྟས་ཡ་ནི་ད་མ་ཤེས་ནོ་འདི་རེད། ད་ཁྱོད་ལའིཀ་ད་ཁྱོད་བྱེད་འོ་ར་ཡང་ད་ཀོ་རི་ཡན་ཌ་ར་མ་རུ་ཁྱོད་བལྟས་ཡ་ང་ད། ཨ་ནི་དྲི་བ་24ཁ་ཤ་ལ། Who has a great sense of humor? ཇོག་སུ་ཚ་ད་གུ་སང་རེད་ར། ཨ་ནི་དྲི་བ་25། Who is more social? གུ་སང་། ང་ཡིན། ད་སུ། ཁྱོད་སོ་ཤལ་ཚ་ཡ། ཕྲེན་ཌི་སོ་རུ་ཡ་མི་ལ། ལམ་སང་འཆམ་ཤུ་ཤུ་རུ་ཡ་ཁྱོད། ཨ་ལ་ད་ཀུ་སང་ཡ་སོ་ང་ང་མེད་ང་མེད་ང་མེད། ང་ཡིན་ཅི་ཁ་ལ་ན་མི་འཆམ་པོ་ཆ་ན་ང་མ་རེད། ཨེ་ནི་མ་ད་ང་ཡ། ང་འཆམ་པོ་ཆ་ན་སྐད་ཤི་ཡ། ང་འཆམ་པོ་ཆ་ན་ཡ་ཨེ་འདྲ་སྐད་ཆ་ཤི་ངེས་འགྲོ་དེ་ཡིན་ད། ཞི་མ་ང་སི་རི་ཡས་འགྲོ་དེ་དེ་ཀུ་སང་ར་ང་དེ་རུ་མེད་ཡ་འཆམ་པོ་ཆ་ན། Oh my god དེ་རུ་ཡིན་ཆ་སང་དུས་ཀྱི་ད། འོན་ཏེ་ངས། ཨན་དྲི་བ་26འདི། Describe each other in three words ད། ད་ང་གཉིས་བར་ལ་ད་ང་ལ་ཁྱོད་ཀྱིས་ད་ཚིག་གསུམ། ངས་ཁྱོད་ཚིག་གསུམ། ད་ང་ད་གྲ་སྒྲིག་ཡོད་ར། ཚིག་དང་པོ་འདི་ག་ལ་ན་ཀུ་སང་ངེད་གཉིས་ལ་བཞིན་ཀེ་རིང་པེ་ཡོད་རེད་ཡ། ཨ་ནི་ལ་ཝིང་པེ་ཡོད་རེད་ར་ང་ལ། ཨ་ནི་གསུམ་པ་འདི་ག་ལ་ན་ཀེ་རིང་ལ་ཝིང་ཡོད་རེད། ཨ་ནི་ཀེ་རིང་ལ་ཝིང་སཔོར་ཊིང་པེ་ཡོད་རེད་ད། ཚིག་གཅིག་ངེས་རེད་ད་ང་ཚིག་གཅིག་ངེས་རེད། ད་ཡུ་ཊུབ་ན་བི་ཌིའོ་བཟོ་གི་ད། ཀུ་སང་གིས་ད་སཔོར་ཊི་ཡག་པོ་བྱེད་འོ་ར། ཀུ་སང་ལ་ཀུ་སང་ད་མ་ད་མི་མང་པོས་བྱེད་འོ་ར། ཁྱོད་ཚང་མས་བྱེད་འོ་རེད། ཨ་ནི་ཡིན་ན་ཀུ་སང་གིས་ང་ལ་ཡག་པོ་བྱེད་ར་སཔོར་ཊི། ཨ་ནི་དྲི་བ། ཀུ་སང་ཁྱོད་ང་གཅིག་པུ་གཅིག་ག་རེད་ད། གཅིག་པུ་གཅིག་ག་རེད། གཅིག་པུ་ལན་ཡིན་རེད་ད། དྲི་བ་27ལ་ཤི་ར། Do you guys have a good relationship? ཨ་ནི་རི་ལེ་ཤན་ཤིབ་ཡག་པོ་ཡོད་རེད་ལ་ཤི་ཡ། ཡོད་པ་ར་ད། དེ་ད་ཡོད་ར་ཡ། ཡིན་ན་སམ་ཊའིམ་སི་ཚེ་རྒྱལ་ར་ཡང་། ད་རྩེ་ཤུགས་ར་པི་ངའི་ནང་རྩེ་ཤུགས་ར། ངས་གཅིག་ལབ་ར་མོའི་ཕར་ཚུར་གཅིག་ལབ་ར་ང་གཅིག་དུས་མ་ཁ་ར་ཆ་ར། ཨ་ནི་ཨེ་ཟ་དིས་ཡ་གི་ར་འགྲོ་ད་ཕར་གཅིག་ལབ་ར་ཚུར་དིས་ཀོན་ཊོལ་བྱེད་མོ་ཡོད་ད། ཨ་ནི་ཞི་དང་མོ་གཅིག་རླུང་འདི་ར་མོ་གཅིག་རླུང་འདི་ང་ཡང་ཨ་ནི་སེམས་ཞི་ཡ། ང་ཞིམ་པ་ང་ཕར་གཅིག་ལབ་ན་ལབ་ན་ར། མེ་མེ་འབར་ར་མ་འདུག་ལ་ཆུ་འདྲ་ཡོད་བ་ར། ཨ་ནི་ང་ཁ་སུམ་འདི་ཡོད་ད། ཉི་གུ་ཉལ་ད་ཧ་ལ་ཡོད་ད་ཡོད་ཁྲིད་ཁ་ས་ཁྲོར་གྱི། དྲི་བ་28ར། དྲི་བ་28ཧ་ལ་ན། Do we have our childhood pic ལ་ཤོག་མ་ཡོད་ར་མ། ག་གྱོས་ཏེ་གོ་གྱོས། Childhood pic ཡོད་དེ་ན། ད་དེ་ཡང་ང་ཚོ་ཁྱོད་ང་ཆུ་ཚོད་ང་ཚོ་ད་དྲི་བ་དང་ཚོ་མི་གསུམ་མི་ནས་དྲི་བ་ད་སྟོན་བ་ར་ང་ཚོ་ ངས་ལས་དེ་བཞིན་བཞག་ར་ཨ་ཚུ་ཡོད། ཨོ་ཁེ་ད་ང་ཚོ་གཉིས་པར་དེ་དེ་ལ་དེ་སྟོན་ཤོག་ད་དེ་ལ་སྟོན་ཤོག་ད་དེ་ལ་སྟོན་ཤོག་ད་དེ་སྟོན་ཚེ། དེ། དྲི་བ་29་དེ། Which era your sibling complete opposite རེད་ད། But opposite ག་རེ་ད། ད་ཀུན་བཟང་འགྲོ་ན་ག་རེ་ལབ་ཨ། འདི་རིལ་སི་འགྲོ་ད་འདི་བི་ཌི་ཡོ་འགྲོ་ད་ཁ་ལིབ་སིང་བྱས་འགྲོ་འདི་རུ་མོ་བྱེད་དགོས་ད། ང་འགྲོ་ན་ཡང་ང་འདི་རུ་དགོས་མེད་ད་ར། ཀུན་བཟང་ང་མཚམས་མཚམས་འགྲོ་མུ་ཏི་སི་དེ་མཚམས་མཚམས་མུ་འགྲོ་དེ་ངས་དེ་བྱེད་ཀྱི་ར། གཞན་མ་ང་འདི་དགོས་རུ་མེད་ར་ཀུན་བཟང་། ད་ང་འགྲོ་ཅི་ན་མོ་འགྲོ་ཅི་ན་ད་འདིར་ད་རིལ་སི་འགྲོ་སུ་ར། ང་འགྲོ་ན་ཡུ་ཊུབ་ལ་བི་ཌི་ཡོ་འདི་ཟེར་ར་ཀུན་བཟང་ང་འགྲོ་བྱེད་པ་ད་ར། མོ་ཉི་མ་ཡིན་ན་འདི་ཡུ་ཊུབ་ན་ནི་གདོང་པ་ཕེ་སི་བྱེད་ཐུབ་མེད་ལབ་མོ་ཡ། མོ་ཡང་རིལ་སི་ད་བཟོས་ཉག་པ་བཟོས་ད་ཡུ་ཊུབ་ལ་བྱེད་ཐུབ་མེད་ནི་ཕེ་སི་བྱེད་ཐུབ་མེད་ལབ་ད་ར་ཡ། ཨེག་ཊི་ར་ཡ། མོ་ཨེག་ཊི་འདི་ཡག་པོ་རོ་ཅིག་ཡོད་ཅིག་བྱེད་སྟངས་ད་ཡ། ང་ད་ཡུ་ཊུབ་བཟོ་ར། ཨ་ནི་ཧའོ་ཡ་ཡང་ཧའོ་ཡ་ཡུ་ཊུབ་པར་ར། ནི། Your childhood memories. ད་ང་ཡི་childhood memories དེ་པོ་ཁ་སི་པ་ལ་ཁ་ཆུ་ལི་པོ་ཚོར་འདུག་སྟེ་ཡ། པ་ལ་ཉི་མ་དེར་ཐུབ་ཚུལ་དང་། ཁ་ཆུ་ལི་འདི་ས་པི་ཏི་བ་པ་ལ་ཁ་ཆུ་ཟེར་ཧའོ་ཡ། དོ་ལོ་རོ་ཤི་མ་མ་ར། འདི་ད་མ་བྱི་རིལ་མ་གི་ཡོད་རེད། བྱི་རིལ་ང་ཚོ་ལོ་གསར་ལ་བྱི་རིལ་རོ་ཤ་ཡ་ཡ། སང་ཉིན་ལོ་གསར་དེར་དགོང་དག་དེར་སྡེར་ཁ་ཤ་ལ་ནང་ཙི་ཙི་ལས་གི་འགྲོ་ར་ཡ། གང་སྡེར་ཁ་ཚང་མ་མིལ་ཀི་བར་འགྲོ་ད་ཞིམ་པོ་རེ་ཤ་ཡ་བྱི་རིལ་ཀུན་ཅིག་ཤི་གོ། ངོ་ཚང་མ་ང་ཚོ་ཆུང་ཆུང་ར་ད་ར་ཀུན་བཟང་། སྟེར་ར་འགྲོ་སྟེར་ས་རེད་ཡ། སང་ཉིན་ལི་ལ་མི་མ་ལེ་ངས་རྫོགས་ཚར། ཉི་མ་གཅིག་པ་ལ་ཡི་ཡ། པི་ཏི་བུ་ར་ཤ་སྟེར། གཅིག་མེ་མོ་རི་འོ་འདི་གཅིག་ཡོད་ར། མེ་མོ་རི་གཉིས་དེ་ག་ལོག་ཨ། ང་བྱས་ཀུན་བཟང་བྱས་ཨ་ནི་ཀུན་བཟང་སྤུན་ཀྱག་ང་ཚོ་སྤུན་ཀྱག་ད་ཀུན་བཟང་སྤུན་ཀྱག་ལ་ད་ང་ཚོ་མོ་ཀ་ཟིན་སི་སི་ཊར་ར་བྱང་ཆུབ་བསྟན་འཛིན་བྱང་ཆུབ་ར། མོ་ལ་ཡང་ཡུ་ཊུབ་ཡོད་ད་བྱང་ཆུབ་ཨ་དཀར་ཚང་ར། མོ་ལ་ཡང་སབ་སི་ཀ་རབ་བྱོས་གནང་ར། མོ་ཡང་ང་ཚོ་ཀ་ཟིན་རེད་ར། ཨ་ནི་ང་ཚོ་གསུམ་ད་ཉི་མ་ཆུང་ཆུང་སྐབས་ཁ་ཅིག་ན་ཀུན་བཟང་ཡང་སའི་ཀལ་བཏང་གི་ཡ། ཆུང་ཆུང་སྐབས་སའི་ཀལ་བཏང་གི་ཡ། སའི་ཀལ་བཏང་དུས་ཀུན་བཟང་ལོ་བརྒྱད་ར། ཀུན་བཟང་ང་ལོ་བརྒྱད་ད་སྒྲུང་འདི་ངས་ཤོག་གྲོགས་ཤེར་སྒྲུང་འདི་ངས་ཤོག་ཡ་ཡ། ང་ཡ་ར་ཡ་ཁ་ཅིག་དེ་དུས་ང་ཚོ་ནང་ལ་འདི་གེ་འདི་མ་ཤིང་གེ་འདི་མ་དུ་ཚུ་ལོ་ཤིང་གེ་རེད་ད། ང་ཚོ་ནང་ལ་སའི་ཀལ་འབྱོར་ད་ར་ཡ། སའི་ཀལ་འཁོར་ལོ་གང་གོ་ཚར་ར། འཁོར་ལོ་གང་གོ་ན་བས་ང་ཚོ་ཨུ་ཚུགས་ཀྱིས་འདྲེན་བཏང་གོ་ད་ར་ཡ། དུས་ཚོད་ལ། ཨ་ནི་འདི་ངས་ཚོ་སྤུན་ཀྱག་བྱང་ཆུབ་ལ་ས་བྱང་ཆུབ་ག་ལ་ཚོ་ཀུན་བཟང་སའི་ཀལ་བཏང་འགྲོ་གོ་ས་མོ་གི་ཡ། འགྲིག་རེད་ལན་པ། ང་སྒང་ལ་ཞོན་ཟེར། ང་སྒང་ལ་ཞོན་བྱང་ཆུབ་འོག་ལ་ཞོན་རེད། ད་སྒང་ལ་ང་སྡོད་རེད་ད་དམ་ལ་ང་ཁྱོང་ར་ཡིན་ར། མེད་ལྟ་བ་ཆགས་ཅི་བ་བས། ཨ་མ་ག་སོ་དེ་གཉིས་ཆགས་པ་ར་ཡིན་ཤི་རྒྱ། བྱང་ཆུབ་ཆ་ར་མ་སོན་མེད་ཟེར། ང་ཞི་དེ་ཁྱོད་སོ་ཆ་ར་ང་སོ་དེ་ཁ་ཆེ་ནི། ང་སོ་དེ་གཉིས་ཆགས་ད་དེ་དེ་རྒྱལ་པ་ཁ་ཆེ་རེད་ང་ལོ་བརྒྱད་ཏག་ཏག་འདུག་དེ་ང་ཞི་དེ། ཁྱེད་རང་དོ་སྣང་བྱས་ནས་ངའི་བི་ཌིའོ་ཚེ་རིང་ངའི་སེན་ཊི་དེ། ཨ་ནི་ཁ་ཅིག་འགོ་ཚུགས་ཡིན་འདུག་ར་ཀུན་བཟང་། ཨ་ནི་སྐད་ཅིག་གོ་རེ་འདྲི་སྐད་ཀྱིར། ཨིན་འདྲ་སྐད་མར་གཏོང་མ་ཡིན་ང་སོ་ཨིན་འདྲ་སྐད་མེད། ཨིན་འདྲ་ཡོད་མ་ཨ་མོ་ཨིན་འདྲ་ཡོད་ད་བས་ང་སོ་སྐད་གོ་ཡོད་ད་བས་ཨིན་འདྲ་ཡོད་མ་ད་སོ་ཨིན་འདྲ་ཨིན་འདྲ་སྐད་མེད་ལ་ཡོད་མ་ད། སྐད་ཡོད་མ་སོ་ཨིན་འདྲ་སྐད་ཡོད་མ་རེད་ཁ་ལོ་ཨ་མ་ཡི་ལ་སི་ང་སོ་ཨིན་འདྲ་སྐད་ཡོད་ན་སི་རེད་ར། ར་མ། ཨོ་ནི་རེད། ཨ་མ་ད་དེར་ད། རྗེས་ཨ་མ། ཡ་ཡ་ད་ང་ཚོ་དེང་སང་ལོག་ཌའུན་ལ་ར་ལོག་ཌའུན་ལ་ར་ཁོ་སང་ཀོ་རོ་ན་དེ་དུས་ང་ཚོ་ལས་ཀ་འགྲོ་འགྲོ་ཨ་ནི་ཚུར་སླེབས་ནས་བི་ཌིའོ་རུ་བཟོས་ཨིན་འདྲ་ཕྱིན་བསྡད་པ་ར། ཨ་ནི་ད་ཁྱེད་རང་ཚོ་མགྱོགས་པོ་ན་དགོང་དག་ལས་ཁ་ན་མང་པོ་འགྲོ་ཆ་ས་ར་ཁོ་སང་ཡིན་ནའང་ཁྱེད་རང་གལ་སྲིད་ཡང་ཨིན་ཇོའི་བྱེད་ན་ཨིན་ཇོའི་བྱེད་ཐུབ་ར་ཁོ་སང་ར་ང་ཚོ་དེ་དཀྱིལ་མ་ལ་འཇོག་འཇོག་དེ་སིས་པ་ར་སླེབས་རེད། ད་བརྙན་ཐུང་འདི་ཙམ་བཞག་ཡིན། ཨ་ནི་ནེག་སི་ཊི་བརྙན་ཐུང་ལ་ཨ་ནི་ཁྱེད་རང་ཚོ་ཡང་ང་ཚོ་ལ་ཡང་ང་ཚོ་ལ་ས་ཇེ་ཤན་བྱེད་འདོད་པ་ར་ཁོ་སང་ནེག་སི་ཊི་བརྙན་ཐུང་ཀོ་མེན་ཊི་ནང་ག་བྱེད་དགོས་མེད་ཅེ་ལེན་ཇི་དང་ག་རེ་ཡིན་ན་ད་ག་རེ་དགའ་བོ་ཡིན་མེད་ར་ང་ཚོ་ལ་ད་ར་ཨ་ནི་ང་ཚོ་ཡང་ང་ཚོ་ནས་ད་ཡང་ཊ་རའི་བྱེད་དགོས་ར་ག་རེ་ཟེར་ན་ར་ཆོག་ཚོ་འགྲོ་ད་ཆོག་ཚོ་འགྲོ་ཟེར་ལ་ཊ་རའི་བྱེད་དགོས་ར། ནི་དེ་ག་རང་ཡིན་ཀུན་བཟང་ར་ནང་ད་དེང་སང་ང་ཚོ་ཡ་ཡ་ཨ་ནི་རུ་འདི་ཚོ། བརྙན་ཐུང་དེ་ག་རང་ཙམ་བཞག་ཡིན་ཀུན་བཟང་ར་མ་ར། རེད། ཡ་ཡ་ཨ་ནི་bye bye ཚང་མ་ལ། Thank you for watching. Bye bye.